ལྷན་རྒྱས་སྐུ་ཁམས་བཟང་། འདི་བརྙན་ཐུང་འདི་བརྒྱུད་ནས་ལྷན་རྒྱས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་གི་བརྒྱུད་ནས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས། ཨ་ནི་ད་ནད་པ་དེ་ཚོ་དྲག་སྐྱེད་བྱུང་ཡས་ཀྱི་ནད་པ་ཚོ་དང་། ཕྱི་ཟླ་6་པ་ལ་ད་ལྟ་མོན་རྟ་དབང་ལ་བཞུགས་གདན་འཇགས་མཁན། ཨ་ནི་ཀེན་སར་ད་འབྲས་ནད་ནད་མནར་བ་ཨ་ཅག་ཉི་མ་བཟང་པོ་ད་དཀའ་ངལ་འོག་ལ་འཕྲད་དང་འཕྲད་བཞིན་པའི་སྐབས་ལ། ཨ་ནི་ངས་དེ་ཐད་གཏོང་བརྙན་ཐུང་བརྒྱུད་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུས་པ་རེད། ཞུས་པ་གཞིར་བཟུང་གིས་མི་བརྒྱ་དང་བཅུ་གྲངས་ཅིག་གིས་ཞལ་འདེབས་གནང་། ཞལ་འདེབས་དེ་ཡང་ཕོན་ཆེན་པོ་ཞིག་བྱུང་སོང་། བསྡོམས་ནས་འདི་སྔོན་མ་ད་གསལ་བསྒྲགས་དེ་ཞུས་ཚར་བ་རེད། དེ་མདོར་བསྡུས་དེ་ཞུས་བཞག་ན་དྲན་སོང་། ཨ་སྒོར་གཅིག་ཁྲི་སྟོང་མེད་ཨ་ནི་321བྱུང་བ་རེད། ད་འདི་དངུལ་འདི་ད་ཚང་མ་ད་ཡི་གེ་ནད་པ་འདི་གི་ནད་གཡོག་འདི་ལ་ཕར་དངུལ་ཁང་ནང་ལ་ཚང་མ་བླུགས། ཨ་ནི་བླུགས་པ་གཞིར་བཟུང་གིས་ད་ལྟ་ནད་པ་འདི་ཨ་ནི་གཤག་བཅོས་བཏང་། ཨ་ནི་ན་ཚ་དྲག་སྐྱེད་བྱུང་། ད་ལྟ་ནང་ལ་འོ་དེ་འདྲས་ཅིག་ཕེབས་ཤག་རྣམ་པ་ཚོ་ད་ལྟ་བརྙན་ཐུང་དེ་གཟིགས་ཐུབ་ཀྱི་རེད། ཨ་ནི་ད་ལྟ་སྨན་པ་གིས་གསུངས་དོན་ལ། ཨ་ནི་ད་ཟླ་བ་གསུམ་གསུམ་ལ་ཐེངས་མ་རེ་རེ་ཁྱེད་རང་བརྟག་དཔྱད་བྱེད་ག་ཕེབས་ཤོག་ཟེར་ནས་གསུང་གི་འདུག་ཨ་ནི་ད་ལྟ་ནད་པ་གི་མདོག་ལྟ་ཡོང་དུས་སྔོན་མ་གི་གནས་སྟངས་འདི་འདྲས་རེད། ད་ལྟ་གི་གནས་སྟངས་ངོས་ནས་བཀའ་མོལ་གནང་ཐུབ་པའི་དང་། ཞལ་ལག་ཡིན་ན་ཡག་པོ་མཆོད་ཐུབ་པའི། ཨ་ནི་མདོག་ཡིན་ན་ཡག་པོ་ཞེ་པོ་གསོས་གནང་ཤག་དེ་ཡིན་ཙང་ད་ནད་པ་གི་ཨ་མ་ལགས་ཀྱིས་བཀའ་མོལ་གནང་དུས་ཡིན་ན་ཡང་ད་གོ་ཐུབ་ཀྱི་མི་འདུག་ད་མོན་སྐད་སྐྱོན་གྱི་ཡོད་པ་ཡིན་ཙང་། འདི་གི་ཕྱག་རོགས་གནང་མཁན་སྤུན་ཀྱག་བུ་འདི་གིས་འདི་བཀའ་མོལ་ཞིག་གནང་ཤག་རྣམ་པ་ཚོ་འདི་ནང་ལ་གསན་རོགས་གནང་། དེ་ཡིན་ཙང་གང་ལྟར་ཡང་ད་རྣམ་པ་ཚོ་གིས་ད་ཆུ་ཐིགས་བསགས་པའི་རྒྱ་མཚོ་གསུངས་པ་ནང་བཞིན་ཧ་རུ་བ་རུ་བྱས་པ་ལ་བརྟེན་ནས་ང་རང་ཚོ་ཡིས་ད་འདས་པའི་ལོ་ལྔ་དྲུག་རིང་བ་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ད་མི་གི་སྲོག་སྐྱོབ་ཐུབ་ཡོད་པ་རེད། སྲོག་སྐྱོབ་ཐུབ་སྟངས་དེ་དང་ཅིག་མི་རིགས་དབྱེར་མེད་ཀྱི་ཐོག་ནས་བོད་པ་ཅིག་ནེ་པ་ལི། ཤར་པ། རྟ་མང་། ཡོལ་མོ། ཅིག་ག་རེ་ཞུ་དགོས་རེད། ལ་དྭགས་པ། མོན་པ། དེ་འདྲའི་ཅིག་གི་དབྱེ་བ་མེད་པ་བྱས་མི་རིགས་སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་གིས་གང་ཐུབ་ཅི་ཐུབ་རོགས་པ་བྱེད་ཐུབ་ཡོད་རེད། ཐུབ་པ་དེ་ད་ངས་དངོས་སུ་དོན་རྐྱེན་དེ་ང་ཆགས་བསྡད་ཡོད་རེད་དེ། ད་གཙོ་བོ་དེ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་མི་གི་སྲོག་སྐྱོབ་ཐུབ་པ་བྱུང་ཡོད་རེད། དེ་ང་རང་ཚོ་ངོས་ནས་ད་བྱམས་པ་ཞུ་ན་རེད། སྙིང་རྗེ་ཞུ་ན་ཡང་ད་ཉམས་ལེན་གྱི་འདི་ལས་ལྷག་མེད་དྲན་གྱི་འདུག་ང་རང་ཚོ་སོ་རོ་ལ་རེད་བ། དེ་ཡིན་ཙང་ནད་པ་གི་གནས་སྟངས་འདི་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ད་ལྟ་ཨ་ཅེ་ཉི་མ་བཟང་པོ། ད་ལྟ་ཀེན་སར་ནད་པ་ཨ་ཅེ་ཉི་མ་བཟང་པོ་ཡི་ཆེད་དུ་ཞལ་འདེབས་གནང་མཁན། ཨ་ནི་ད་ལྟ་བྱང་ཨ་རིའི་མངའ་སྡེ་ག་པར་བཞུགས་ཡོད་ན། ཨ་ནི་ཡུ་རོབ་ཕྱོགས་ལ་བཞུགས་མཁན། རྒྱ་གར་བལ་ཡུལ་ག་པར་བཞུགས་མཁན་ཡིན་པ་ཡིན་ན་ཡང་ཞལ་འདེབས་གནང་མཁན་ཚང་མ་ལ་ངའི་སྒེར་དང་ཞི་བདེ་ཀུན་ཡན་ལག་ཚོགས་པའི་ཡོངས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། འདིའི་སྐབས་ལ་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་དེ་ངས་ཕར་ཞུ་མ་དགོས་པའི་ཐོག་ནས། ཨ་ནི་ཡང་འདི་ཆོས་གྲོགས་ཁ་ཤས་ཅིག་གིས་མ་དགོས་དང་བླངས་ཀྱི་ཐོག་ནས་འདིའི་སྐབས་ལ་ཡང་ཞལ་འདེབས་ང་ལ་ཚུར་ངས་འདི་ག་སུ་འདུག་ཡོད། འདི་ག་སུ་འདུག་ཡོད་གསུང་མཁན་མང་པོ་ཞེ་པོ་བྱུང་ཡོད་རེད། འདི་སྐབས་ལ་ཡང་ངས་སྔོན་མ་གི་བརྙན་ཐུང་ནང་ལ་ཞུས་ཡོད། དེ་རིང་ཡང་བརྒྱུད་རིམ་འདིའི་ཐོག་ནས་རྣམ་པ་ཚོ་གིས་མ་དགོས་དང་བླངས་ཀྱི་ཐོག་ནས་སོ་སོ་གི་དུས་ཚོད་བཏང་ནས་ནད་པ་འདི་ལ་ཅིག་རོགས་རམ་བྱས་པ་ལ་བརྟེན་ནས་ང་རང་ཚོ་གྲུབ་འབྲས་བཟང་པོ་ཞིག་ཐོན་སོང་། དེ་ཡིན་ཙང་ལྷན་རྒྱས་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ནིའུ་ཡོག་ཏུ་བཞུགས་ཡོད་པའི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས། ཨ་མ་ཉི་མ་བཟང་མོའི་སྨན་བཅོས་རོགས་རམ་ཆེད་དུ་ཌོ་ལར་10000་ལྷག་དངུལ་ཁང་ནང་ལ་འབྱོར་ཡོད་རེད། ཨ་ནི་ཁྱོད་རྣམ་པའི་སྨན་བཅོས་རོགས་རམ་ལ་བརྟེན་ནས་ཨ་མ་ཡང་ད་ལྟ་ཡག་པོ་དྲག་ཡོད་རེད། ཨ་ནི་ད་ལྟ་ཡང་ཌོག་ཊར་གྱིས་བཀའ་གསུངས་པ་ནང་བཞིན་ཟླ་བ་གསུམ་ནང་ལ་ཐེངས་མ་གཅིག་བརྟག་དཔྱད་བྱེད་དགོས་རེད་ཟེར་འདུག་བཀའ་གསུངས་པ་ནང་བཞིན་དེ་ཚོ་ཡང་ཨ་ནི་ང་ཚོས་བྱས་དང་བྱེད་བཞིན་པ་ཡོད། ཨ་ནི་ད་དེ་དང་མཉམ་དུ་ཨ་ནི་ཁྱོད་རྣམ་པའི་གི་ད་ལྟ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་གཙོས་པའི་ཨ་ནི་རོགས་རམ་གནང་མཁན་ཚང་མ་ལ། ཚང་མ་གི་མི་ཚེ་ལ་བྱ་བ་ལམ་འགྲོ་དང་ཅི་བསམ་དོན་འགྲུབ་ཡོང་བའི་ཨ་ནི་སྨོན་འདུན་བཅས་ཞུ་ཡ་དང་། ཨ་ནི་ཡང་བསྐྱར་ཨ་མ་གི་ཚབ་ཞུས་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་མེན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཕན་ཐོགས་ཧང་ཞང་རུབ་ཏུ། ད་ཅི་གོ་ཡ་རེམ་པ་ཀྱང་མ་བྱུང་ནང་དུ་ཡང་ཡོད་ལ་མི་ན། ལགས་སོ།